ཁོ་རང་ཚོ་ལ་ནོ་ཊིས་དེ་legally formal notice, last notice ངས་ད་རིང་དགོང་དག་བྱུང་ན་སང་ཉིན་བྱུང་ན་ཁོ་རང་ཚོ་ལ་ཨི་མེལ་བརྒྱུད་ནས་བཏང་གི་ཡིན། མཇུག་མ་ཉི་འབུམ་གྱིས་ཨོ་ད་དེ་བྱེད་མ་སོང་གཉིས་བྱེད་མ་སོང་མ་ལབ་རོགས་བྱེད་ལབ་ནས་ངས་ད་ལྟ་ནས་གཙང་མ་གཙང་རྐྱང་བཟོ་གི་ཡོད། ད་ང་ཏིས་སྒུག་གི་ཡིན་ར། དེ་ལ་ཨ་ནི་ང་རང་ཚོ་མི་མང་ཡིན་ན་ད་ཁ་ཤས་ཤིག་དེ་ལ་སཔ་པོར་ཊི་བྱེད་ག་སླེབས་ཤག། ད་ཨ་ད་བར་དུ་ཐབས་ཤེས་གང་ཡོང་ཡོང་ཅིག་བྱེད་ཡིན། ཁོང་ཚོ་མཉམ་དུ་སྐད་ཆ་བཤད་ཡ་གི་ཨ་ནི་face to face བྱུང་ན་ཨ་ནི་ཅིག་ག་ལབ་དགོས་རེད། གཞུང་དང་ཨེ་འདྲས་ཅིག་ག་ལབ་དགོས་རེད། ཁྲིམས་ཐོག་ནས་ཅིག་འགྲོ་དགོས་མ་བྱུང་ན་འགྲོ་བསམ་ནས་ངས་ཀྱི་ད་ལྟ་བར་དུ་ཐབས་ཤེས་བྱེད་ཡིན། ག་ལབ་ན་ང་ཨིན་ཌི་བི་ཇུ་ཨལ་ཅིག་གི་ད་ཨོ་ཁེ་ཀེས་ཤོར་བ་ཡིན་ན་ཡང་པེ་ཤག་ང་རང་པེ་ཤག་འགྲོ་གི་ཡོད་ཀྱི་རེད། ང་ལ་དེ་བྱེད་ཀྱི་རེད། ནག་ཐིག་ཕོག་གི་ཡོད་ཀྱི་རེད། ཡིན་ནའི་ང་ཚོ་སྤྱི་ཁང་ཤོར་བ་ཡིན་ན་སྤྱི་པའི་པེ་ཤག་འགྲོ་གི་རེད་ད། དེ་སེམས་པ་བཞག་དགོས་ད། སྤྱི་པའི་པེ་ཤག་འགྲོ་ན་ཁོང་ཚོའི་ཤུགས་པེ་ཀིན་སྤྲད་ཀྱི་མ་རེད་བ། ད་ཡིན་ནའི་ངས་ད་རིང་དེ་ལ་ཀོན་ཕོམ་ག་རེ་བྱེད་ག་སླེབས་ཡིན་ལབ་ན། ངའི་ངོས་ནས་ཕའི་ནལ་ནོ་ཊིས་སྤྲད་ཀྱི་ཡོད་ར། ད་རིང་དགོང་དག་བྱུང་ན་སང་ཉིན་བྱུང་ན་ངེད་ཀྱི་རི་ཊིན་ནོ་ཊིས་ཕའི་ནལ་དེ་ང་ཁོ་རང་ཚོ་ལ་བཏང་གི་ཡིན། ང་ལ་བདུན་ཕྲག་གཅིག་ནང་ལོགས་ལ་ཁོ་རང་ཚོ་གི་ཨེག་ཤན་ག་རེ་ལེན་གྱི་ཡོད་ན། ཨེག་ཤན་ལེན་དགོས་འདུག་ལབ་ནས་ངས་ལབ་ཀྱི་ཡོད། ཨེག་ཤན་མ་ལེན་པ་ཡིན་ན་ང་ཁྲིམས་ལ་འགྲོ་དགོས་བྱུང་ན་རེད། ག་འདྲས་ཡིན་ན་རེད། ངའི་ངོས་ནས་དེ་བྱེད་ཀྱི་ཡིན། དམིགས་བསལ་བ་ད་ཁོང་ཚོ་ག་རེ་ལབ་ཀྱི་འདུག་ར། ང་ཚོ་ཁག་པོ་འགྲོ་ད་རེད་ཤག། ཁོང་ཚོ་སླེབས་དགོས་ར་མི་འདུག་དང་པོ་ད་ཨ་ནི་དེ་ལ་ལས་བྱེད་གཅིག་གཉིས་མ་ཞིག་མི་འདུག་ར། ད་ལྟ་ལས་བྱེད་གཞན་པ་དེ་ཚོ་སླེབས་ཀྱི་རེད་སླེབས་ཀྱི་མ་རེད། དེ་འདྲའི་སྒང་ལ་ང་ཚོ་ནང་ལོགས་འགྲོ་ཨ་ནི་སྐད་ཆ་ཞིག་དྲིའོ། མིག་ལྟ་བ་ཤོད་ད། བཀྲ་ཤིས་བདེ་ལེགས། ཡོད་མ་རེད་ད་རིང་ལས་བྱེད། ཡོད་མ་རེད། ནམ་རྒྱུན་ང་ཚོང་། ཨ་ལེ། ཨ་ལེ་ལེ་ལེ། ད་ག་ཅོ་རེད། སྐད་ཆ་བཤད་ས་འགྲོ་ཡོད་མ་རེད་ད་རིང་། སྐད་ཆ་བཤད་ས་མེད། སྐད་ཆ་བཤད་ས་ཁ་ཤས་མེད། ག་རེ་བཤད་ནི་ར། ནི་ཡིག་ཐོག་ལ་བཏང་ཤེས་ན་ར། ཁྱེད་རང་འདི་ལན་བྱེད་ཤེས་ར། འོ་འདི་བྱེད་ཤེས་ན། ཡིག་ཐོག་བཏང་ཤེས་ན་ངེད་ཀྱི་ངོས་ནས། སོ་སོ་ལ་ཨ་ལེ་ལེ་མ་རེད་ཡ། ད་ངས་ཡིག་ཐོག་བཏང་ཡ་དེ་འདིར་ད། ག་ལ་ན་ངའི་ངོས་ནས་ད་ཕའི་ནལ་ནོ་ཊིས་ཡིན་ར། དེ་ལ་ར་བར་བར་ཡང་ཅིག་འགྲོ་ལའིབ་འགྲོ་བར་བར་ཅིག་ཨིན་འདྲ་བྱེད་ཀྱི་འགྲོ་གི་མི་འདུག་ར། ཨ་ནི་ངའི་ངོས་ནས་ཕའི་ནལ་ནོ་ཊིས་ཡིན། ང་འདི་བདུན་ཕྲག་གཅིག་སྒུག་གི་ཡིན་ར། ཨེག་ཤན་ལེན་རོགས་གྱིས། ངའི་ངོས་ནས་གཙོ་བོ་ག་རེ་ལབ་ཀྱི་ཡོད་ལབ་ན། ང་ལས་ཀ་ཕུད་སྟངས་ཅིག་ཡོད་ར། དེ་ཏག་ཏག་ཕུད་མ་སོང་ལབ་ཡོད་ར། པྲོ་ཊོ་ཀོལ་བརྩིས་ནས་ཕུད་མ་སོང་ལབ་ཀྱི་ཡོད་ར། གཉིས་པ་མི་འདྲ་ཁྱེད་ཚོ་གིས་ད་སི་ཊེཊ་མེན་ཊི་གསུམ་བརྗེ་པོ་རྒྱག་རེད། ང་ལ་ཨེ་ཀུ་ཟེ་ཤན་བྱས་ཡོད་རེད། དེ་ཚོ་མི་འདྲ་ཌིས་མིས་ཡིན། ཨོ་འབྲེལ་བ་མེད་ལབ་ཡ་ཅིག་གཙང་མ་ཅིག་དགོས་འདུག་ལབ་ཀྱི་ཡོད་ར། གསུམ་པ་ང་རང་གི་ད་ཁ་སང་གླ་ཆ་འདྲ་ཆ་བཞག་ན་བི་ལ། ལགས་ངེད་ཀྱི་གླ་ཆ་ཅིག་ཡོད་ར། དེ་ཚོ་ཡིན་ནའི་བཀག་ཞིག་འདུག་ར། དེ་ཚོ་ད་དངོས་གནས་བྱས་ན་ངེད་ཀྱི་བེང་ནང་སླེབས་དགོས་ཡ་འགྲོ་ཅིག་རེད། ད་དུང་སླེབས་མི་འདུག་ར། ག་རེ་བྱས་ནས་བཀག་ཡོད་མེད་ང་མགོ་ཚོས་མ་སོང་ར། དངོས་གནས་ལས་དེ་ཚོ་ངེད་ཀྱིས་ལབ་ཀྱི་ཡོད་ར། ཨ་ནི་དེ་སྒང་ལ་ད་ང་རང་ཚོ་སྤྱི་ཁང་དེ་ཡར་རྒྱས་འགྲོ་ཡ་ཆེད་དུ་དངོས་གནས་ང་ཚོ་ Board of Director དེ་ཚོ་དགོས་འདུག་ག་ལ་ནི་ཁྱེད་ཚོ་གི་ནོར་འཁྲུལ་ཅིག་བྱས་པ་ན་ཁྱེད་ཚོ་ལ་ཡི་ལྟ་རྟོག་བྱེད་མཁན་ཞིག་དགོས་ར། ལབ་མཁན་ཞིག་དགོས་ར། དེ་མི་ཁོང་ཚོ་ག་ལབ་ཀྱི་འདུག་ལབ་ན། ད་ག་རེ་ལབ་ཡ་ཡོད་ན་ཡིག་ཐོག་སྒང་ལ་འཁྱེར་ཤོག་ཟེར། ཨ་ནི་ཡིག་ཐོག་སྒང་ནས་དེ་ལན་ཁོ་རང་ཚོ་གི་ལན་རྒྱག་གི་ཡིན་ན་ག་རེ་བྱེད་ཀྱི་ཡིན་ན་དེ་བྱེད་ཀྱི་ཡིན་ཟེར། ཨ་ནི་ང་ཡ་ད་ལའིབ་ད་ལྟ་བར་དུ་ག་ལབ་དགོས་རེད། ད་ཡང་བར་བར་བར་ལའིབ་ཅིག་འགྲོ་ཨིན་འདྲ་བྱེད་ཅིག་ཅ་སིང་པོ་དེ་ལ་ད་ད་རིང་འགྲོ་རེད། ཆང་ས་འགྲོ་རྟེན་འབྲེལ་འགྲོ་དེ་རེད། དེ་འདྲའི་སྐབས་སུ་ཡང་དེ་ཡོང་སྐད་ཆ་གང་བྱུང་མང་བྱུང་ཅིག་བཤད་བསྡད་ན་ལན་པོ་མཐོང་གི་མི་འདུག་ཁོ་རང་ཚོ་ལ་ནོ་ཊིས་དེ་ legally formal notice, last notice ངས་ད་རིང་དགོང་དག་བྱུང་ན་སང་ཉིན་བྱུང་ན་ཁོ་རང་ཚོ་ལ་ཨི་མེལ་བརྒྱུད་ནས་བཏང་གི་ཡིན། ཁོ་རང་ཚོ་གི་ཊར་མི་ནེ་ཤན་བྱེད་སྟངས་ཅིག་ཡོད་ར། དེ་ཁོ་རང་པྲོ་ཊོ་ཀོལ་བརྩིས་ཡོད་མ་རེད། ང་ལ་1 month notice period སྤྲད་ཡོད་མ་རེད། ཁ་ཐུག་ཁོ་རང་ཕུད། དེ་ཕུད་ཡོད་མ་ཚད་ཉི་མ་5་ནང་ལོགས་ལ་ཊར་མི་ནེ་ཤན་ལེ་ཊར་སྤྲད་ཚར་བ་དགོས་རེད། གཞུང་གི་སྒྲིག་འཛུགས་བརྩིས་ན། ཡིན་ནའི་ཁོང་ཚོ་ང་ལ་ཟླ་བ་གཅིག་རྗེས་ལ་མ་གཞི་སྤྲད་ཡོད་མ་རེད། དེའི་སྒང་ལ་ཁོང་ཚོ་གི་སི་ཊེཊ་མེན་ཊི་གསུམ་གསུམ་བརྗེ་པོ་བརྒྱབ། སི་ཊེཊ་མེན་ཊི་ཚར་གསུམ་སྤྲད་རེད། དེའི་སྒང་ལ་ཡང་བསྐྱར་ཁོང་ཚོ་གི་ལས་ཁུངས་ནང་ལ་ང་ལ་ད་ལྟ་གྲགས་ལྡན་གྱི་ད་ཁོ་རང་ད་རྒྱུན་ལས་མ་རེད་དེ། ཡིན་ནའི་ཁོང་ཚོ་རྒྱུན་ལས་ཡིན་པའི་སྐབས་སུ་ཁོང་ཚོ་གི་རུབ་ནས་ང་ལ་ཐི་རེ་ཊན་བྱས་ཡོད་རེད། དེ་ཐི་རེ་ཊན་བྱེད་རྒྱུ་དེ་ལ་ཁོང་ཚོ་ངོས་ནས་ཨེག་ཤན་ཅི་ཡང་ལེན་ཡོད་མ་རེད། དེ་ཁོ་རང་ཚོ་དེ་ཆགས་ཀྱི་ཡོད་རེད། ཨ་ནི་ངེད་ཀྱི་རེས་དང་ངེད་ཀྱི་ཅིག་ག་ལབ་དགོས་རེད། ཨབ་བྷི་རིང་གིང་དང་དེ་འདྲས་ཀྱི་ཐོག་ནས་ཁོང་ཚོ་ཌི་སི་ཀི་རི་མི་ནེ་ཤན་བྱས་ཤག་དེ་ཚོ་བི་ཨི་ལི་གལ་ཆགས་འགྲོ་གི་ཡོད་རེད། ད་ད་ལྟ་ལབ་ཡ་མང་པོ་ཡོད། ཨ་ནི་ཚང་མ་ཡིན་གཅིག་མིན་གཅིག་དེ་ལབ་དགོས་མེད་པ་བྱས། ངས་སྟོན་ས་ལ་སྟོན་གྱི་ཡིན་ལབ་ནས་ད་ཁ་སང་ཁོང་ཚོ་གི་ཨུ་བར་ཡིན་ན་འཁྱེར་ཤོག་ཅིག་བྱེད་ཤོག་ལབ་ཀྱི་ཡོད་རེད། ངས་སྟོན་ས་ལ་སྟོན་གྱི་ཀོར་ཊ་ལ་སྟོན་གྱི་སྟོན་ཐག་ཆོད་སྟོན་གྱི་ཡིན་ད་ལབ་ནས་ངས་དེ་རིང་གཙང་མ་གཙང་རྐྱང་ལབ་ཀྱི་ཡོད། སྟོན་ཐག་ཆོད་ང་སྟོན་གྱི་ཡིན་ད། མཇུག་མ་ཡང་ཉི་འབུམ་གྱི་གཅིག་བྱས་སོང་གཉིས་བྱས་སོང་མ་ལབ་རོགས་བྱེད་ལབ་ཀྱི་ཡོད། ད་ལྟ་ངས་དེ་རིང་ཕའི་ནལ་ནོ་ཊིས་ལབ་ཀྱི་ཡོད། མི་མང་ལ་ཡིན་ན་རེད། རྒྱུན་ལས་ཚོ་ལ་ཡིན་ན་རེད། ཉི་མ་10། བདུན་ཕྲག་གཅིག་ནང་ལོགས་ལ་ང་ལ་ཨེག་ཤན་དགོས་ཡོད། ཨ་ནི་སྒང་ལ་བསྡད་མཁན་ཚོ་ཡིན་ན་རེད་ཨེག་ཤན་དགོས་ཡོད། ཚོགས་པ་ཁག་ཡིན་ན་རེད་སུ་ཡིན་ན་རེད་ད་སྒེར་སུ་འདྲ་ཅིག་ཡིན་ན་ཨེག་ཤན་ལེན་རོགས་གྱིས། མ་ལེན་སོང་ན་མཇུག་མ་ང་ལ་ཨོ་འདི་ནོར་སོང་ཕ་གི་བྱས་སོང་མ་ལབ་རོགས་གྱིས། དངོས་གནས་ལབ་ཀྱི་གཙང་མ་གཙང་རྐྱང་ཡིན། ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ། ཁོང་ཚོ་གིས་ང་ལ་གཟའ་ཟླ་བ་ལ་སླེབས་མི་འདུག་གཅིག་གཅིག་སླེབས་མི་འདུག་ལབ་ཡ་འདྲ་ཅིག་ཡོད་རེད། དེ་ཚོ་འདྲ་ཆ་བཞག་ན་ངེད་ཀྱིས་ཨ་ནི་ཌི་ཊེལ་བྱས་ནས་ངེད་ཀྱིས་ཁ་སང་ཕ་གི་ད་ལྟ་ནང་ནས་ངེད་ཀྱིས་བི་ཌི་ཡོ་བཟོས་རྒྱུ་ཆུ་ཚོད་2་སྐད་ཆ་བཤད་ཡོད། དེའི་ནང་ལ་ངེད་ཀྱིས་ཌི་ཊེལ་བྱས་ནས་བཤད་ཡོད། ང་གལ་སྲིད་དངོས་གནས་ལབ་ཀྱི་ཡོད་འདི་རེད། གཟའ་ཉི་མ་ལ་ང་ལས་ཀ་བྱེད་ཡོད་ནོ་ང་གཟའ་ཟླ་བ་སླེབས་ཐུབ་མ་རེད། དེ་འདྲའི་འདྲ་བོ་རེད། དེ་མ་ཚད་ངེད་ཀྱི་ལས་ཀ་དངོས་གནས་ལས་ཆུ་ཚོད་40་ལྷག་མཚམས་མཚམས་དངོས་གནས་ལས་50 60་དེ་འདྲ་ཡིན་ངས་བྱེད་ཡོད། འདི་ཚོ་ལ་ངེད་ཀྱིས་སྐད་ཆ་བཤད་མེད། ཨ་ནི་ཨོ་ཝར་ཊའིམ་ཡིན་ན་བི་ངེད་ཀྱིས་ད་ལྟ་བར་དུ་ཨོ་ཝར་ཊའིམ་དྲང་པོ་ལབ་དགོས་བདུན་ཕྲག་གཅིག་ཅིག་རྒྱུན་ལས་ཡར་མར་འཕོས་འགྲོ་འདུག་བདུན་ཕྲག་གཅིག་རིང་ག་ལ་ད་ལྟ་འདི་ཡི་རྒྱུན་ལས་གསར་བ་སླེབས་རྒྱུ་རྙིང་པ་ག་ཅིག་སྐད་ཆ་བཤད་མེད། ད་གསར་བ་གཅིག་པོ་ག་ཅིག་དེ་འདྲས་ཅིག་བདུན་ཕྲག་གཅིག་གཅིག་རང་ཅིག་ངེད་ཀྱིས་ཐོ་བརྒྱབ་འདི་ཅིག་སྐད་ཆ་བཤད་ཡོད་མ་གཞི། ཨ་ད་བར་དུ་ངེད་ཀྱིས་ཨོ་ཝར་ཊའིམ་སྒང་ལ་སྐད་ཆ་བཤད་མེད་ལབ་ནི་འདི་གཙང་མ་བཟོ་ངེས་འགྲོ་སོང་། ཡང་ཁོང་ཚོ་གི་ལབ་སྟངས་ལྟར་ན་ངས་ཉི་མ་རྟག་པར་ཨོ་ཝར་ཊའིམ་བྱེད་རྒྱུ་ཚང་མ་པེ་ཤ་འཁྱེར་ཤོག་ལབ་ཀྱི་ཡོད་འགྲོ། དེ་འདྲའི་འགྲོ་སྐད་ཆ་ཅིག་ཡང་སླེབས་ཀྱི་འདུག་ར། ད་ལྟ་བར་དུ་ལོ་གཅིག་ནང་ལ་བདུན་ཕྲག་གཅིག་མ་གཞི་ངེད་ཀྱིས་ཐོ་རྒྱག་ཡོད་མ་རེད། ད་འདི་བའི་རྒྱུན་ལས་ཡར་མར་འཕོས་དུས་འདི་གཙང་མ་ཆགས་ན་བསམ་གྱི་འདུག་ར། དེ་རེད། ཨ་ནི་ཡང་མི་མང་པོ་ཅིག་གིས་ང་ལ་ད་ལྟ་བར་དུ་ག་ཅིག་ནི་ཁ་བཙུམ་དེ་ཨ་ནི་ཨ་ད་གཞི་ནས་ཁྱོད་ག་རེ་ད་གཉིད་ཚད་སུ་བས་དོང་དོ་སྐད་ཆ་བཤད་ཀྱི་འདུག་དངོས་གནས་སྐད་ཆ་དྲང་པོ་རེད་ཁྱེད་ཚོ། ང་ཨ་ད་བར་དུ་ཁ་བཙུམ་བསྡད་མེད་ད། ཁོང་ཚོ་དེ་ལ་སླེབས་ནས་ཟླ་བ་3་འགྲོ་གི་རེད་ར། ནང་ལོགས་ལ་དངོས་གནས་ཨིན་ཊར་ནལ་ལི་ང་ཨ་ད་བར་དུ་ཕའིཊ་བྱས་ནས་བསྡད་རེད། ཕའིཊ་བྱས་ཙང་ཁོང་ཚོ་གི་སྣང་བ་མ་འགྲོ་ཙང་ང་པི་པི་རེད་ར། དེ་རེད། ངེད་ཀྱིས་ད་ལྟ་བར་དུ་ག་ལབ་དགོས་རེད། ཁོང་ཚོ་ལ་ཕ་གི་ནས་ད་སྔས་མ་ང་ཚོ་དང་པོ་དང་པོ་ཐུག་དུས་ཁོ་རང་ནི་ཉི་མ་དང་པོ་གྲགས་ལྡན་ཁ་སང་ལབ་ཀྱི་འདུག་བ། ལོ་20་ཙམ་བཏང་སྟེ་སྐད་བཤད་ལབ་ཡ་དེ་དུས་ངེད་ཀྱིས་པོ་ཡིན་ཊི་20་ཙམ་བཟོས་ནས་ཨོ་དཀའ་ངལ་འདི་འདི་འདུག་ཧོལ་ལ་འདི་འདུག་ཕ་གི་འདུག་འདི་འདི་འདྲའི་ལབ་ག་འགྲོ་རེད་ལབ་དུས། ག་ལབ་ན་ངེད་ཀྱི་དཀའ་ངལ་དེ་འདྲ་འདུག་ཧོལ་ལ་དེ་འདྲ་འདུག་ལབ་དུས། དེའི་སྐབས་སུ་ཁོ་རང་ཚོ་གི་ཚོགས་འདུ་དང་པོ་ཁོ་རང་ལ་སྣང་བ་མ་འགྲོ་ནས་ང་ལ་ཨོ་ཁྱེད་རང་ད་ལྟ་རང་ལོ་20་བསམ་བློ་བཏང་ལབ་ཀྱི་འདུག་ཨ་གཅིག་གཅིག་འདུག་ཨ་ལམ་སང་དེ་ཁོ་རང་ནི་ཨ་གེན་སི་ཞིག་རེད། དེའི་སྐབས་སུ་ངེད་ཀྱིས་ཁོ་ཚོ་ལ་སྐད་ཆ་འདི་བཤད་རེད་ཀྱི་ཨོ་ང་ཨོ་ཝར་ཊའིམ་པེ་ཤ་ཁྱེད་རང་ཚོ་གི་ལབ་དགོས་རེད། ཨོ་ཝར་ཊའིམ་པེ་ཤ་ཅར་ཇི་བྱེད་ལབ་ནས་ཅར་ཇི་བྱེད་པ་ན་ང་ཚོ་གླ་ཆ་གཅིག་དང་ཕྱེད་ཀ་སྤྲད་དགོས་རེད། དེ་དགོས་མ་རེད། ང་གླ་ཆ་ཕྱེད་ཀ་དེ་ཨིན་དྲའི་ཨེག་སི་ཊ་ར་ཅར་ཇི་བྱེད་མ་ང་རང་ཚོ་པེ་ཤ་ཡོད་མ་རེད། ང་གུང་སེང་འགྲོ་དུས་ངས་ལེན་གྱི་ཡིན་ད། དེའི་བདུན་ཕྲག་གཅིག་གཅིག་པོ་གཅིག་ད་ལྟ་བར་དུ་ལོ་གཅིག་ནང་ལ་བདུན་ཕྲག་གཅིག་མ་གཞི་ངེད་ཀྱིས་ཐོ་རྒྱག་ཡོད་མ་རེད། ད་འདི་བའི་རྒྱུན་ལས་ཡར་མར་འཕོས་དུས་དེ་གཙང་མ་ཆགས་ན་བསམ་གྱི་འདུག་ར། དེ་རེད། ཨ་ནི་ངས་ཨ་ད་བར་དུ་ཨིན་ཊར་ནལ་ལི་ཁོང་ཚོ་གིས་དྲང་པོ་མ་བྱེད་དུས་ཁ་ཤས་ལ་ཁེ་ཕན་སྤྲད་དུས་འགྲིག་གི་མི་འདུག་ལབ་ནས་ཨིན་དྲའི་ལབ་ཡ་བཟོ་འདྲ་བོ་དང་ཨ་ནི་ཡང་ཡང་མ་ད་ག་ལབ་དགོས་རེད། ཧོལ་གྱི་ཐོག་ནས་ལས་ཀ་བྱེད་སྟངས་ཀྱི་ཐོག་ནས་དེ་འདྲའི་གི་ཐོག་ནས་ད་གང་ཅི་སི་ཊོར་འགྲོ་ཡིན་ན་རེད། ད་གང་ཅི་ག་རེ་ཡིན་ན་མེད་ན་ངས་ཁོང་ཚོ་ལ་དེ་འདྲའི་ལབ་དུས་ཨ་ནི་ཁོང་ཚོ་སྣང་བ་འགྲོ་གི་མི་འདུག་བ། དེ་འདྲའི་སྣང་བ་མ་འགྲོ་དུས་ད་དང་པོ་ཁོ་རང་འདི་རེད། ཨ་ནི་ཚར་གཉིས་པ་འདི་ལ་ཚོགས་གཙོ་དང་ཚོགས་གཞོན་ང་ཚོ་སྐད་ཆ་ཅིག་ཊེ་བལ་སྒང་ལ་ང་ཚོ་ཉི་མ་གཅིག་སྐད་ཆ་བཤད་རེད། འདི་བཤད་པའི་སྐབས་སུ་ཁོང་ཚོས་ང་ལ་འོ་དེ་སི་ཀེ་ཇུལ་འདི་ང་ལ་ཨིན་འདྲ་ཨིན་འདྲ་རེད་ད་ང་ཚོ་སྐད་ཆ་བཤད་དུས་འདི་སྐབས་ཚོགས་གཞོན་ཅིག་དང་རླུང་ཟ་ནས་ང་ལ་ཊེ་བལ་བརྡབས་ནས་ང་སྤྲོ་བཞག་གི་ཡིན་ས་ད་ལྟ་རང་ངས་ལབ་ཡིན། དེ་དུས་འགྲོ་འགྲིག་གི་རེད། དངོས་གནས་ལ་ཁྱེད་རང་དངོས་གནས་ཅིག་འགྲོ་དགོས་བསམ་གྱི་ཡིན་ན་འགྲོ་འགྲིག་གི་རེད། ཝོ་ལན་ཊི་རི་ལས་རེད། ཝོ་ལན་ཊི་རི་རྒྱུགས་ལས་ཀུ་ཅི་ཀུ་ཅི་བསྡད་ད་ལབ་མཁན་ཡོད་མ་རེད་ད་ལས། དེ་འདྲའི་ལབ་དུས་ར་ཁོང་ཚོ་སྣང་བ་འགྲོ་གི་མི་འདུག་ཨ་ནི་གཏིང་ནས་འཇུ་ཡ་འཇུ། ཨ་ནི་ངའི་སྐྱོན་འཚོལ་བསྡད་འཇུ། ག་བ་ནས་སྐྱོན་འགྲོ་གི་འདུག་ག་འདྲས་ཅིག་ནག་པོ་བཟོ་གི་འདུག་ག་འདྲས་ཐབས་ཤེས་བྱེད་ཀྱི་འདུག་ད་ཁ་སང་འགྲོ་ནས་འོ་དེ་འདྲས་རེད། སི་ཊེ་ཊི་མེན་ཊི་ལོགས་ཀ་ལོགས་ཀ་ལོགས་ཀ་སྤྲད་དེ་གི་རེད། ག་དུས་ནས་ཨིན་འདྲས་ད་ཁྱེད་ཆོ་མི་འདུག་ཨ་དྲང་པོ་ལ་ད་དངོས་གནས་བྱས་ན་ང་ཚོ་དེ་ལ་ད་ཁོང་ཚོ་ལ་ལྟ་རྟོག་བྱེད་མཁན་ཡོད་མ་རེད་ད། ང་ཚོ་ལ་དཀའ་ངལ་ཞིག་འཕྲད་ཨོ་ད་དྲང་པོ་བྱེད་མ་སོང་ལབ་ན་སུ་ལ་ལབ་ག་འགྲོ་བར་ད། ལ་ཨོ་གཞུང་དང་ད་བོད་རིགས་འབྲེལ་མཐུད་པ་དང་ད་ང་ཚོ་ད་ཅིག་དོན་གཅོད་དང་ཚང་མ་ལ་རེ་ཡ་བྱེད་མཁན་ཡོད་མ་རེད། ཨ་ནི་དེ་འདྲས་རེད། ང་ནང་ལོགས་ལ་འཛིང་བསྡད་ཡོད་ད། ཨ་ད་བར་དུ་ཟླ་བ་3་ནང་ལ་ང་ཚོ་འཁྲུག་པ་མང་པོ་ཤོར་ཚར་རེད། དེའི་ཤོར་རྒྱུ་དེ་པར་སོ་ནལ་ལི་དོན་དག་ཡིན་འདྲས་མ་རེད་ད། སྤྱི་པའི་དོན་དག་ལ། ལས་ཀ་བྱེད་སྟངས་སྤྱི་པ་གི་དེའི་ཐོག་ཁ་ཤས་ལ་ཁེ་ཕན་སྤྲད་ཁ་ཤས་ལ་མ་སྤྲད་དེ་འདྲའི་བཟོ་འགྲོ་བ་དང་སྤྱི་པ་གི་ཐོག་ནས་ཁོང་ཚོ་གི་ཡང་འོ་དེ་འདྲའི་བསམ་བློ་བཏང་དགོས་མ་རེད། ག་རེ་བྱེད་ནི་བྱེད་མི་བཞག་ཤོག་ཁོ་རང་ཚོ་དཀའ་ངལ་ད་ག་རེ་བྱེད་ནི་བྱེད་ལབ་དགོས་རེད་ད། དེ་འདྲས་ངས་མ་བྱེད་དེ་འདྲའི་གི་ཐོག་ནས་ང་ཚོ་དཀའ་ངལ་འཕྲད་དགོས་རེད་ད། དཀའ་ངལ་བྱུང་རེད། ནང་ལོགས་ལ་ལྟ་བ་མ་མཐུན་པ་དེ་འདྲའི་གི་ཐོག་ནས་བྱུང་རེད། ད་ཡིན་ནའི་དྲང་པོ་ལབ་ན་ད་ད་ག་རང་རེད་དོ། ཁ་མ་ཉན་ཁོང་ཚོ་གི་ལབ་རྒྱུ་དེ་མ་བྱེད་ན་ཨའུ་ཊི་བཏང་བཞག་གི་འདུག་ང་ཚོ་ཁོང་ཚོ་མཉམ་དུ་ཟླ་བ་3་མ་ཞིག་འགྲོ་ཡོད་མ་རེད། འདིའི་བསམ་བློ་ཅིག་བཏང་ཡ་རེད་བ། འོ་འདི་རེད། ཨ་ནི་དངོས་གནས་ལས་ད་ང་ད་དུང་ཡིན་ནའི་ངས་དུས་ཚོད་སྤྲད་ཀྱི་ཡོད། སང་ཉིན་ད་རིང་སང་ཉིན་ངས་རི་ཊན་སི་ཊེ་ཊི་མེན་ཊི་སྤྲད་ཀྱི་ཡིན། ཁོ་རང་ཚོ་ལ་ད་དུང་ང་བདུན་ཕྲག་གཅིག་སྒུག་གི་ཡིན། ཨ་ནི་དངོས་གནས་ལས་སྤྱི་ཁང་ལ་བརྩེ་བ་ཡོད། སྤྱི་ཁང་ལ་ཅིག་འདུག་ཨོ་ནི་དེ་ཡང་བྱུང་མ་ཉི་འབུམ་གྱིས་ཨོ་ད་ཁོ་གིས་དངོས་གནས་གཞུང་ཁྲིམས་ལ་སྐད་བཞག་ཅིག་བྱས་བཞག་གཞུང་པེ་ཤ་འཕྲོ་བརླག་བཏང་བཞག་དེ་འདྲས་མ་ལབ་རོགས་གྱིས། དངོས་གནས་ལས་ངས་དངོས་གནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ཡིན། གང་ཡོང་ཡོང་བྱེད་ཡིན་སྐད་ཆ་བཤད།